ལགས་སོ། རྫོགས་ཆེན་གླིང་ནས་ཞབས་པུས་ཕྱག་ནས་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་རྫོགས་ཆེན་ཞིག་ཏུ་དམ་པའི་ཆོས་ཀྱི་རིག་པ་འཛིན་པ་ཆེན་མོ། ད་ལོ་མང་པོ་ཅིག་གི་བར་ལ་ཕན་ཚུན་གཅིག་གིས་གཅིག་ལ་གྲོགས་པོ་འདྲ་པོ་ཆགས་ཡོད་རེད། ཕན་ཚུན་གཅིག་གིས་གཅིག་ལ་བླ་སློབ་འདྲ་པོ་ཆགས་ཡོད་རེད། དེ་ཡིན་དུས་འོ་ད་ལྟ་ན་ཆུད་ཟོས་སླེབས་པ་ཡིན། དེའི་སྐོར་ལ་ད་གསལ་བཤད་ཁ་ཤས་ཅིག་དང་ང་རང་གི་བསམ་ཚུལ་ཁ་ཤས་ཅིག་ཞུ་གི་ཡིན། དེ་ནས་ག་རེ་གསལ་བཤད་ཅིག་ཞུ་གི་ཡིན་ཟེར་ན། ད་སྤྱི་ཟླ་12པའི་ཏ་རིག་18ཉི་མ། ཐའེ་པེ་རྒྱལ་ས་ཆེན་མོ་ནང་ལ། ད་ང་སྔ་འགྱུར་རྙིང་མའི་དབུ་འཛིན་འདྲ་བོ་ཅིག་གིས་ད་འགན་འདྲ་བོ་མ་སོང་ནོ། མིང་དེ་དབུ་འཛིན་ཟེར་རེད་མ་གཏོགས་དོན་དུ་ད་སྔ་འགྱུར་རྙིང་མ་ཡོངས་ཀྱི་ཞབས་ཕྱི་པ་ཅིག་གི་གྲས་ལ་ད་ང་ཡར་བསྡད་ཀྱི་ཡོད་རེད། དེ་བསྡད་ཡོང་བའི་གནས་སྐབས་ན། དེ་ནས་སྔ་འགྱུར་རྙིང་མ་འདི་ལ་དབུ་འཛིན་མཛད་ཡག་གི་ལུགས་སྲོལ་ཅིག་ད་ཕ་རྒན་བླ་མ་འཇིགས་བྲལ་ཡེ་ཤེས་རྡོ་རྗེ་ནས་དབུ་བཟུང་ནས། དེ་ནས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ། གྲུབ་དབང་པདྨ་ནོར་བུ། དེ་ནས་སྨིན་གྲོལ་གླིང་། སྟག་ལུང་རྩེ་སྤྲུལ་འཁྲུལ་ཞིག་རིན་པོ་ཆེ། ཀཿཐོག་དགེ་རྩེ་ལ་སོགས་པའི་དེ་ནས་རིམ་པ་གཅིག་གི་དབུ་རིམ་དུ་གནང་ནས། ད་ལོ་གྲབས་དུ་གྲངས་ཀ་ལ་སྔ་འགྱུར་རྙིང་མའི་བསྟན་པ་འདི་ལ་ཞབས་ཕྱི་གང་དྲག་དྲག་ཅིག་གནང་བ་རེད། དེ་ཡིན་དུས་དེ་ནས་ཁོང་རྣམ་པ་བླ་མ་རྒད་པོ་ནང་བསྡད། ཨ་ནི་ལོ་ཆུང་ཆུང་ནང་གི་ཅིག་ཐོན་ལ་མི་ཐོན་ལ་འདྲ་ཅིག་ཅིག་དེ་ཡང་ད་སྔ་འགྱུར་རྙིང་མའི་དབུ་འཛིན་མེད་པ་བཟོ་ཡོད་ཟེར་ཡ་ཅིག་དེ་འདྲ་ཅིག་གི་ད་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ནང་གསུངས་རེད། ད་དོན་དག་གི་རྡོག་རྡོག་དེ་ལ་ད་ཀཿཐོག་དགེ་རྩེ་དེ་དགུང་ལོ་ཆུང་ཆུང་འདས་སོང་དུས། དེ་ནས་སྔ་འགྱུར་རྙིང་མའི་དབུ་འཛིན་དུ་བཟོས་ན་ད་ཚེ་བརྟན་ས་མ་རེད་དེ་ཚང་མ་ལ་ཤི་རྒྱུར་སྐྲག་ནས་ད་ང་མིན་ཁོ་མིན་ཟེར་ཏེ་ཚོགས་འདུ་སྐབས་ལ་དེ་འདྲ་གསུངས་མ་རེད། དེ་འདྲ་བྱས་ནས་སྔ་འགྱུར་རྙིང་མའི་བསྟན་པ་དབུ་འཛིན་དེ་དགོས་ཡ་མི་འདུག་ཟེར། དེ་འདྲ་ཅིག་གི་ད་ཁོང་ཚོ་གཉིས་ཁ་ཤས་ཅིག་གི་ཐག་བཅད་ཡོད་པ་འདྲ་སྟེ། དེ་སྔ་འགྱུར་རྙིང་མའི་དབུ་འཛིན་མེད་ཟེར་ཡ་ཅིག་སྐྱབས་རྗེ་བདེ་མཉམ་འཇིགས་བྲལ་ཡེ་ཤེས་རྡོ་རྗེ། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གྲུབ་དབང་པདྨ་དངོས་བཞུགས་ཀྱི་སྐྱབས་རྗེ་རྣམ་པས། དེ་འདྲ་ཅིག་མ་འོངས་པ་ལ་འདི་བཟོ་དགོས་ཀྱི་མ་རེད། མ་འོངས་པ་ལ་འདི་རྒྱུན་བཅད་ཤོག་ཟེར་ཡག་གི་ཡི་གེ་ཡང་མེད་ལ། ངག་ནས་ཉན་སྤྲོ་ཡང་མེད། བྱ་རྒྱུ་ཡང་མེད་ཟེར་ཞུ་ཡ་ཡིན། དེ་འདྲ་ཡིན་དུས། འཛམ་བུ་གླིང་གི་ཆོས་ལུགས་ཐམས་ཅད་ལ་དབུ་འཛིན་རེ་རེ་ཡོད་ཀྱི་འདུག་མངོན་སུམ་ཚད་མ་ཡིན་དུས་ང་ཚོ་སྔ་འགྱུར་རྙིང་མ་པ་ལ་མགོ་ཆད་དགོས་དོན་ཅི་མི་འདུག་ང་ཚོ་སྔ་འགྱུར་རྙིང་མ་པ་ལ་མགོ་ཅིག་དགོས་ཀྱི་འདུག་བྱས་ནས་ངས་དེའི་ཀུན་སློང་རྣམ་པར་དག་པ་དེ་གཞི་བཟུང་གི་ཐོག་ནས། དེ་ནས་སྐྱབས་རྗེ་རྣམ་པ་གི་ཆུང་ནས། ད་མ་འོངས་པ་ལ་སྔ་འགྱུར་རྙིང་མའི་བསྟན་པ་འདི་ལ་ད་ཁྱོད་ཀྱི་བྱ་བ་ཅིག་མ་སྒྲུབ་སྒྲུབ་རྒྱུ་མ་རན་མ་འཆུག་གསུངས་ནས་བཀའ་གནང་ཡོད་པ་རེད། དེ་ནང་བཞིན་གོང་ས་བསྟན་པའི་དབང་ཕྱུག་གིས་སྔ་འགྱུར་བསྟན་པའི་བདག་པོ་ཡིན་ཟེར་ནས་བཀའ་སྩལ་ཡོད་དུས། ད་ང་མི་ཆུང་ཆུང་ཅིག་ལ་མིང་ཆེན་པོ་ཅིག་བཏགས་ནས་དེ་ནས་འདུག་བསྡད་ན་ད་བསྡད་བསྡད་ན་རང་མགོ་གར་ཐོན་བྱས་ནས་བསྡད་ན་འགྲིག་གི་མི་འདུག་དེ་ཡིན་དུས་སྔ་འགྱུར་རྙིང་མའི་བསྟན་པ་འདི་ལ་གང་ཁྲིད་ཁྲིད་ཀྱི་ཨེ་འཇོན་མི་འཇོན་ད་ཧ་གོ་གི་མ་རེད་མ་གཏོགས་བྱ་བ་སྒྲུབ་རྒྱུ་དེ་ང་ཚོའི་འགན་མཐོ་བོ་ཡོད་པ་ཅིག་ཆགས་བསྡད་ཡོད་པ་ཡིན་དུས། དེ་ནི་ང་རང་གི་སྔ་འགྱུར་རྙིང་མའི་བསྟན་པའི་དོན་དག་ཡིན་མ་གཏོགས། རང་གི་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་རྒྱུ་དཔེ་ཤག་འཁོར་སློབ་མ་ལ་བསམ་བློ་གཏོང་བྱ་བ་འདི་སྒྲུབ་དགོས་ཡ་ཡང་མེད། ང་རང་དཔལ་ཡུལ་དར་ཐང་མཆོག་སྤྲུལ་འགྱུར་མེད་བློ་གྲོས་སེང་གེ་པདྨ་རྒྱལ་མཚན་ཟེར་མཁན་དེ་གསེར་ཞོ་གང་གི་རང་ཚུགས་ཐུབ་ནས་ད་སྔ་བར་དུ་ལ། དཔལ་ཡུལ་མཆོག་སྤྲུལ་ཐུབ་བསྟན་ཆོས་ཀྱི་ཟླ་བ་ནས་རིག་འཛིན་སྐུ་གསུམ་ཤེས་རབ་ནས་རིམ་བཞིན་གྱི་རྒྱལ་བ་དཔལ་ཡུལ་ཚང་ལ། ང་བཀའ་དྲིན་ཆེ་མ་གཏོགས་རྒྱལ་བ་དཔལ་ཡུལ་ཚང་ལ་ང་བཀའ་དྲིན་ཆེ་དགོས་ཡ་ཅི་མེད། ང་ཚོ་གི་སྐུ་གོང་འོག་ཐམས་ཅད་ཀྱིས་རྒྱལ་བ་དཔལ་ཡུལ་བསྟན་པ་འདི་བཟུང་ནས་བསྡད་བསྡད་པ་ཅིག་ཡིན་པ་དེ་ལུང་ཚད་མ་དང་ཆོས་འབྱུང་ཚད་མ་དང་ལོ་རྒྱུས་ཚད་མ་ནང་ཡོངས་སུ་གྲགས་པ་ཡོངས་སུ་གྲུབ་བཞིན་པ་ཅིག་ཡིན་དུས་དེ་ལ་གསལ་བཤད་ཞུ་དགོས་ཡ་མི་འདུག་དེ་ཡིན་དུས་ང་ལ་དེ་འདྲའི་གི་སྔ་འགྱུར་རྙིང་མའི་དབུ་འཛིན་བྱས་ནས་ང་ལ་སྒོར་མོ་གཅིག་ཐེབས་པ་ཟ་རྒྱུ་གང་ཡོད་མ་རེད། དེ་ཡིན་ན་སྔ་འགྱུར་རྙིང་མའི་བསྟན་པ་འདི་རུག་རུག་ཅིག་ཨེ་རེད། གོས་དཀར་ལྕང་ལོའི་རྗེ་བཙུན་རབ་བྱུང་ངུར་སྨྲིག་གི་བསྟན་པའི་སྡེ་འདི་ཉིད་ནས་ལ་བཤད་རྒྱུ་མེད་པ་ཅིག་བཟོ་ཐུབ། ཐམས་ཅད་ཁ་རུག་རུག་ཁ་སྤུ་ཤིག་ཤིག་ཅིག་བཟོ་དགོས་བསམ་པའི་གི་ཀུན་སློང་རྣམ་པར་དག་པ་དེ་ཡིན་རྒྱུ་དེ་སྔ་འགྱུར་རྙིང་མ་པ་ཡོངས་ཀྱིས་མཁྱེན་དགོས་རྒྱུ་དེ་གལ་ཆེན་པོ་རེད། དེ་ངའི་དབང་ཡོད་བཟོ་ནས་ང་སྔ་འགྱུར་རྙིང་མའི་བསྟན་པའི་དབུ་འཛིན་ཡིན་ཟེར་ནས་ཚང་མ་གི་ཕྱག་ཕུལ་ས་མཆོད་པ་གྱུར་པའི་ཡུལ་དུ་གྱུར་པ་དེ་འདྲ་ཅིག་ང་རེད་བསམ་པའི་ཀུན་སློང་རྩ་བ་ཉིད་ནས་མེད། སྔ་འགྱུར་རྙིང་མ་བསྟན་པ་ཡོངས་ཀྱི་ཞབས་ཕྱི་པ་ཅིག་དང་སྔ་འགྱུར་རྙིང་མ་སུ་དང་སུ་ལ་སྐྱིད་སྡུག་ཅིག་བྱུང་སོང་ན་སྐད་ཆ་བཤད་ས་ཅིག་དང་བློ་དྲི་ས་ཅིག་དང་སྡུག་བཤད་བྱེད་ས་ཅིག་དང་རྙོག་དྲ་བཤད་ས་ཅིག་གི་ད་ས་ཆ་ཅིག་གི་ཐོག་ལ་ང་བསྡད་ནས་བྱ་བ་འདི་སྒྲུབ་ཀྱི་ཡོད་རེད། དེ་ཡིན་དུས་སྔར་རིམ་བྱོན་ཐམས་ཅད་ཀྱི་ཕ་རྒན་བླ་མ་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཡིན་ན་འདྲ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་དིལ་མགོ་མཁྱེན་བརྩེ་ཡིན་ན་འདྲ། ཡོངས་ཀྱི་ བདག་གི་མགོན་དང་སྐྱབས་སུ་གྱུར་པ་ཕ་རྒན་བླ་མ་གྲུབ་དབང་ཡིད་བཞིན་ནོར་བུ་སྔ་འགྱུར་རྙིང་མའི་བསྟན་པའི་དབུ་འཛིན་མཛད་དུས། འདིར་སུ་ངན་པ་ཅིག་ཡོད་ནི་རེད། མ་རེད་སེམས་མང་པོ་ཡོད་རེད། དེ་ལ་བར་ཆད་གཙང་མ་མང་པོ་ཡོད་ནི་རེད། དེ་ལ་དེ་འདྲ་ཅིག་གི་གནའ་སྔ་མོ་སྤྱི་སྒེར་གཉིས་ཀྱི་དེ་ནི་དེ་ལ་བསྟན་པའི་བར་ཆད་མང་པོ་བྱུང་བ་དེ་ལོ་རྒྱུས་རྒད་པོ་རྣམས་དྲིས་ན་ཧ་གོ། དེ་འདྲ་བར་ཆད་ཡོང་གི་རེད། བར་ཆད་ཡོང་ཡ་དེ་ཧ་ཅང་གི་ཡག་པོ་རེད། ལས་ཀ་བྱེད་དུས་དེ་ལ་མི་དགའ། དེ་ནས་ཕྲག་དོག་སྐུར་འདེབས་ལོག་ལྟ། ཚིག་ངན་མང་པོ་ཅིག་བྱུང་བ་རེད། དེ་འདྲ་བྱུང་བཞིན་པ་དེ་ཧ་གོ་དགོས་པ་ཡིན་དུས། དེ་དག་ཐམས་ཅད་ཀྱི་རྐྱེན་ངན་བར་ཆད་ཀྱི་ཟིལ་གྱིས་གནོན་མ་ཐུབ་ནས། ཐ་མར་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་ཆེན་པོ་འཛམ་བུ་གླིང་གོ་ལ་འདི་ལ་གྲུབ་དབང་བླ་མ་འཇིགས་མེད་ཐུབ་བསྟན་བཤད་སྒྲུབ་ཆོས་ཀྱི་སྒྲ་དབྱངས་ཟེར་ནས་གཟི་བརྗིད་དང་ལྡན་པའི་བྱ་བ་ཅིག་འགྲུབ་སོང་བ་ཡིན་དུས། དེ་འདྲ་བར་ཆད་ཡོད་རེད། གནའ་སྔ་མོ་ནས་དེ་འདྲ་ཡོད་རེད། དེ་ཡིན་དུས་རྙིང་མ་པ་ཟེར་མཁན་དེ་གནའ་སྔ་མོ་ནས་འདི་འདྲའི་གོམས་གཤིས་སྡུག་ཅག་ཅིག་ཡོད་རེད། དགྲ་མགོ་བཀྱག་པའི་དགྲ་སྟ་མེད་ན་རང་མགོ་བཀྱག་པའི་ཐོ་ལྕག་མང་པོ་ཡོད་རེད། དེ་དག་ཐམས་ཅད་མ་རེད་ཟེར་བསྡད་མཁན་དེ། ང་དཔལ་ཡུལ་མཆོག་སྤྲུལ་མ་རེད་ཟེར་གི་ཡོད་མ་རེད། དེ་སྔ་འགྱུར་རྙིང་མའི་བསྟན་པའི་སྤྱི་གི་བྱ་བ་དེ་སྒྲུབ་རྒྱུ་དེ་འགྲིག་གི་ཡོད་མ་རེད་ཟེར་ཡ་དེ་སྔ་འགྱུར་རྙིང་མའི་བསྟན་པ་ལ་དཀྲུག་ཤིང་བཞག་གི་ཡོད་རེད། སྔ་འགྱུར་རྙིང་མའི་བསྟན་པ་ལ་བར་ཆད་བྱེད་ཀྱི་ཡོད་རེད། འཇོན་མཁན་ཅིག་ཡོད་ན་ཅན་ལོ་མང་པོ་དེ་ག་ཚོད་སྒུག་ཡོད་དུས་སུ་གང་ཕེབས་མ་སོང་ཨ། ང་སྐྱབས་རྗེ་ཡིན་ཟེར་མཁན། ང་གྲུབ་ཐོབ་ཡིན་ཟེར་མཁན། ང་ཆེན་པོ་ཡིན་ཟེར་མཁན་ཕེབས་ཤོག་ཏུ་འགྲིག་གི་འདུག་ཨ། ས་སྟོང་པ་དེ་ནང་ཁྱེད་རྣམ་པ་སུ་ཕེབས་ཕོད་ཀྱི་མེད་པ། ཤི་ཡོང་གི་རེད་སྐྲག་གི་ཡོད་པ། དེ་ཡིན་དུས། ཕོ་རོག་མེད་པའི་མོ་རོག་དེ་ཕོ་རོག་མི་འདུག་ཁ་མེད་རེད་ཟེར་རེད། དེ་ཡིན་དུས་འུ་ཐུག་ནས་ང་འོང་གི་ཡོད་རེད་མ་གཏོགས། ཡོད་ན་ཁྱེད་རྣམ་པ་ཕེབས་ན་འགྲིག་གི་རེད་བ། ཕེབས་ཕོད་མཁན་མེད་པ། ལྷག་བསམ་ཅན་མེད་པ། དེ་ཤེས་བཞིན་གྲུབ་པ་ཅིག་རེད་བ། དེ་ཡིན་དུས་ད་ལྟ་བྱ་བ་འདི་སྒྲུབ་མཁན་ལ། ད་ལ་ལའི་མིག་ལ་གྲུ་གསུམ། ལ་ལའི་མིག་ལ་གྲུ་བཞི་ཡོད་ཀྱི་རེད། དེ་དངོས་པོའི་ཆོས་ཉིད་རེད། བཀྲ་ཤིས་ན་ལ་མ་དང་ལྷན་ཅིག་ཏུ་ཟེར་ཡ་དེ། དེ་ལ་གང་ང་ལ་འཇིགས་པ་མེད། སྐྲག་པ་མེད། དོགས་པ་མེད། ང་རང་གི་བྱ་བ་སྒྲུབ་རྒྱུ་དེ་ང་རང་གིས་སྒྲུབ་གི་ཡིན། དེ་ང་ལས་རྒྱུ་འབྲས་མཐུན་པའི་སྐད་ཆ་བྱས་ན་སྔ་འགྱུར་རྙིང་མ་གི་རྩ་གསུམ་དམ་ཅན་རྒྱ་མཚོ་གི་མདུན་ལ་ཁྲེལ་མི་དགོས་པའི་ལས་ཀ་ཅིག་ཡིན་དུས་ང་སྐྲག་དགོས་ཡ་མེད། འཇིགས་དགོས་ཡ་མེད། དེ་ལས་བར་ཆད་བྱེད་མཁན་ག་ཚོད་ཡོད་ཀྱི་རེད། དེ་བར་ཆད་བྱེད་མཁན་ཡོད་པ་དེ་སྔ་འགྱུར་རྙིང་མའི་སྤྱི་ཚོགས་ཐམས་ཅད་དགོངས་དགོས་རེད། ཤེས་དགོས་ཀྱི་རེད། དེ་སྔ་འགྱུར་རྙིང་མའི་བསྟན་པའི་བྱ་བ་ལ་ལྷག་བསམ་མེད་པའི་རྟགས་རེད། དཀྲུག་ཤིང་བརྒྱབ་པའི་རྟགས་རེད། དེའི་ནང་ནས་ཀྱང་གོས་དཀར་ལྕང་ལོའི་སྡེ་དང་རབ་བྱུང་ངུར་སྨྲིག་གི་སྡེ་གཉིས་བར་ལ་ཞོ་བཞིན་དུ་ཆགས་རྒྱུ། ཁྲག་བཞིན་དུ་དཀྲུག་དགོས་བསམ་པའི་ཀུན་སློང་སྡུག་པོ་ཅིག་ཡོད་ནས་བྱ་བ་དེ་སྒྲུབ་ཀྱི་ཡིན་དུས། དེ་ང་རང་ཚོ་གི་རྒྱལ་ཁབ་ཀྱི་ཁྲིམས་ལ་ཡང་འགལ་བ་ཅིག་རེད་ལ། དམ་པའི་ཆོས་ལུགས་དང་འགལ་སོང་བ་ཅིག་ཡིན་དུས་ཚང་མ་གི་ཐུགས་གཟབ་གནང་རྒྱུ་དེ་གལ་ཆེན་པོ་རེད། ང་རྟོགས་པ་ང་མཐོ། གྲུབ་པ་ང་ཡིན། མཁས་པ་ང་ཡིན། འཛམ་བུ་གླིང་ཐམས་ཅད་ངའི་དབང་ལ་བསྡུ་དགོས་ཟེར་གི་མེད། ང་ཆེན་པོ་ཅིག་གཉན་པོ་ཡིན་ཅི་གང་ཟེར་གི་མེད། ཡིན་ནའང་སྔ་འགྱུར་རྙིང་མ་ཡོངས་ཀྱི་ཞབས་ཕྱི་པ་ཅིག་དང་གཡོག་པོ་ཅིག་ཡིན་ཟེར་ནས་བཟོ་གི་ཡོད་དུས། ད་གཡོག་པོ་བཟོ་མི་ཆོག་ཞབས་ཕྱི་བཟོ་མི་ཆོག་ཟེར་དུས་སྔ་འགྱུར་རྙིང་མའི་བསྟན་པར་ལྷག་བསམ་མེད་པ་ཅིག་དང་། སྔ་འགྱུར་རྙིང་མའི་བསྟན་པ་འདི་ཡག་པོ་རེད་ན་སེམས་ལ་མི་དགའ་མཁན་ཀུན་སློང་ཅིག་ཡིན་དུས། དེ་སྔ་འགྱུར་རྙིང་མ་སྤྱི་ཚོགས་ཡོངས་མཁྱེན་དགོས་རྒྱུ་དེ་གལ་ཆེན་པོ་རེད། དེ་འདྲ་བ་ཅིག་གི་བར་ཆད་ཀྱི་དབང་དུ་མི་འགྲོ་བ་དེ་ཁྱེད་རང་ཚོ་སྔ་འགྱུར་རྙིང་མ་བའི་བསྟན་པ་ཡིན་ནས་བཟུང་ནས་མཚོ་སྐྱེས་རྒྱལ་པོའི་རིང་ལུགས་འཛིན་པ་ཅིག་ཡིན་ནས་བཟུང་སྟེ་དེ་རང་རང་སོ་སོའི་མགོ་ལ་འགན་བབས་ཡོད་དུས་ཚང་མ་གི་ཕྲ་མ་སྐུར་འདེབས་ཀྱི་དུས་སོགས་ཀྱི་ཕྱོགས་ལ་མི་འགྲོ་བ་ཅིག་གལ་ཆེན་པོ་རེད། དེ་རེད་མ་གཏོགས་ང་ལ་གཅིག་གཅིག་གི་རྫས་བཞག་ཞིག་གཉིས་གཉིས་ཀྱི་རྫས་བཞག་ཅིག་དེ་ང་རྒྱ་སྐད་ལ་སྦྱར་ནས་མཐོ་རྒྱུ་གཏོང་དགོས་ལ་སྦྱར་ནས་སྨྲ་རྒྱུ་གང་ཡང་མེད། ང་རང་གི་བྱ་བ་དེ་ལ་དེ་ལྟར་དུ་སྒྲུབ་གི་ཡིན། དེ་ལ་དགའ་མཁན་ཡོད་ན་རྗེས་སུ་ཡི་རང་གནང་རོགས་གྱིས། མ་དགའ་ཡིན་ན་ནི་ཁོ་རང་སྡུག་སྦྱོང་རེད། བཟོ་ཡ་མེད་རེད། བསྟན་པའི་དོན་ལ་ཐུག་རེད་མ་གཏོགས་ང་ཡི་དོན་ལ་ཐུག་པ་མ་རེད་ཟེར་ཞུ་ཡ་ཡིན། དེ་འདྲ་བོ་ཡིན། གསལ་བཤད་ཞུས་ཚར་བ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ཡིན་དུས་ང་རང་ཡིན་ན་འདུག་མ་བཅུག་ནས་རྒྱལ་ཕྱི་ནང་གི་དགོན་ཁག་མང་པོ་ཅིག་དང་གཉིས་ལྡན་ལྷ་སྡེ་མང་པོ་ཅིག་ང་ལ་ཚུར་བཟོ་རོགས་བྱེད་ཟེར་ཕྱག་འཚལ་བ་ཕུལ་ནས་ང་ལ་བཟོས་ཡིན་མ་གཏོགས་ཅིག་གིས་ང་འདི་ན་ཅི་དྲན་གང་དྲན་སྣང་བ་གང་དྲན་ཆང་རྒྱག་རེ་འཐུང་སྐད་ཆ་ཅིག་རྩ་བ་ཉིད་ནས་མེད། དེ་ཡིན་དུས་དེ་ལྟར་དུ་སྒྲུབ་ཀྱི་ཡིན། སྒྲུབ་རྒྱུ་ཐག་བཅད་ཚར་བ་ཡིན། དེ་ལ་གཡོ་བ་དང་འགྱུར་བ་ཅི་མེད། བར་ཆད་འདྲ་ཡོང་སྲིད་ཀྱི་རེད། བར་ཆད་བྱེད་མཁན་ཁོ་རང་བར་ཆད་རེད་བ། ང་ལ་ཁག་ཁ་ཤས་ཅིག་གིས་ཟེར་ཁ་བཟོ་ད་ཅི་ཁྱོད་བྱ་བ་དེ་མ་སྒྲུབ་མ་གཏོགས་ཁྱོད་ལ་བར་ཆད་འོང་གི་རེད་ཟེར་གི་ཡོད་གི་དེ། བར་ཆད་འོང་གི་རེད་ཟེར་མཁན་ཁོ་རང་བར་ཆད་པ་རེད་བ། ཁོང་བར་ཆད་རེད་འདོད་རེད། དེ་ཡིན་དུས་ཚང་མ་གི་རྒྱབ་སྐྱོར་གནང་རྒྱུ་ཅིག་དང་ཚང་མ་གི་མཁྱེན་རྒྱུ་དེ་གལ་ཆེན་པོ་རེད། དེ་ངས་ཁྱེད་ལ་རྒྱབ་སྐྱོར་གནང་གི་ཡོད་ཟེར་ན་ངས་ཐལ་མོ་སློང་གི་མེད་གོ། ང་རང་གི་ལྷག་བསམ་འདི་འདི་ལས་ཡིན་ཟེར་ཁྱེད་རྣམ་པ་ལ་གསལ་བཤད་ཞུ་གི་ཡོད། དེ་ལྷག་བསམ་ཅན་གྱི་བྱ་བ་ཅིག་ཡིན་བཞིན་དུ་ལ་ད་དེ་སྒྲུབ་མི་ཆོག་ཟེར་ན་ངས་དུས་ནམ་ཡང་ཁས་ལེན་ཐུབ་ཀྱི་མ་རེད། དེ་ལ་ངས་མཐའ་གཅིག་ཏུ་ངོ་རྒོལ་ཡོད་ལ། མཐའ་གཅིག་ཏུ་ཁྱེད་རྣམ་པའི་ངོ་རྒོལ་ཡོང་གི་རེད། ལྷག་བསམ་ཅན་གྱི་དང་དྲང་པོ་བདེན་པའི་ལས་ཀ་ཅིག་ལ་མ་རེད་ཟེར་མཁན་ཅིག་ཨུ་ཚུགས་རྒྱག་མཁན་ཡོད་ན་དེ་ཁོ་རང་ལྷག་བསམ་མིན་པ་དང་བདེན་པ་མིན་པ་ཡིན་དུས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། ང་སྐྲག་གི་མེད། འཇིགས་གི་མེད། ང་རང་གི་བྱ་བ་ཐག་བཅད་བྱ་བ་དེ་སྒྲུབ་གི་ཡིན། དེ་ནི་སྐུ་ཚེ་ཞབས་པད་བརྟན། མཛད་པ་འཕྲིན་ལས་རྒྱས་ཞུ་ཡ་ཡིན། ཐུགས་རྗེ་ཆེ། འདི་དགོན་པ་མང་པོ་ཅིག་དང་མི་སེར་མང་པོ་ཅིག་ང་ལ་རེ་བ་རྒྱག་རེད་མ་གཏོགས། ཁ་ཤས་ཅིག་ལ་སི་ཏུ་དོན་གྲུབ་ཚོགས་ཡིན་ཟེར་མཁན། མ་ཎི་དོན་གྲུབ་ཚོགས་ཡིན་ཟེར་མཁན། ཚེ་ཐར་དགེ་བསྐོས་ཟེར་མཁན་འདྲ་པོ་ཅིག་གི་བྱ་བ་ཆུང་ཆུང་ཅིག་མ་རེད། འདི་བསྟན་པ་ཞིག་གི་བྱ་བ་ཅིག་ཡིན་དུས་དེ་ཡིན་དུས་ཚང་མ་གི་ཐུགས་བསམ་བཞེས་རོགས་གྱིས་ཞུ་ཡ་ཡིན། བཀའ་དྲིན་ཆེ། ད་ཁ་མང་སོང་དེ་ག་ཚད་ཡིན། དེ་ནི་ཐག་དེ་བཅད་ཚར་བ་ཡིན། དེ་སྒྲུབ་འགྲོ་གི་རེད། དེ་ནས་ཚང་མ་གི་དེ་ལ་མཐུན་འགྱུར་གྱི་སྨོན་ལམ་ཡག་པོ་གནང་རོགས་གྱིས་ཞུ་ཡ་ཡིན། བཀའ་དྲིན་ཆེ།